ཡ་དེ་ག་ན་དེ་ནོ་དེ་ཡ་ཤི་ཅི་ཟེར་ཡོད་ནོ་དེ་རེད། ས་ཡར་ཀླུང་ཁག་པོ་བསྡད་བཏང་ན་གནས་ཡར་ཀླུང་ཅན་པོ་ཆོད་དགོས་གི་ལོ་རྒྱུས། དེ་མོ་རེད་མོ། འོ་ཡ་དེ་ག་ན་ཆེ་ཡིན་ན་བླ་མ་རྡོ་རྗེ་འཆང་ཡིན་ན་ད་སའི་བར་དུ་དེ་འདྲ་མྱི་ཁ་360་བོ་འདི། འོ་ཡ་ཁྱེད་ཅོ་དང་ལྷག་པའི་དེ་འདྲ་ཁུར་ནི་སོང་ནི་རེད། འོ་ཡ་ཁུར་ནི་ཕེབས་ནི་རེད། འོ་ཡ་འདི་དེ་འདྲ་མྱི་ཁ་འདི་འཛེམ་ནི་མ་རེད། མ་འཛེམ་ནི་རེད། འཛེམ་རྒྱུ་ཡིན་ན་དེ་རིང་ཉི་མ་ཕན་ཆོད་ནས་དེ་འདྲ་ད་སྤྱིར་གཏོང་སོང་ད་ནི་ཨ་ཆོ་ཁ་ཚང་ནས་ཚང་ཚིག་གཅིག་པོ་རེད། འོ་ཡ་ཚིག་ཁ་རི་མོ་རེད། ད་ཚིག་གི་སྡུག་པའི་ཚིག་སུ་སྐྱེ་བཏང་ན་ཨ་ཆོ་དེའི་རྗེས་སུ་འབྲང་ནས་འཇོག་དགོས་ནི་རེད། ཨ་ཆོ་དེ་མ་སོང་ད། ཨ་ཆོ་དེ་འདྲ་སྲུང་མ་སྤྱིར་གཏོང་ཆོ་མ་སོང་ད། ཁ་རྩང་དེ་རིང་ནང་ན་ཁ་རེ་ཉིས་རེ་གི། ཨ་ཡ་དེ་མོ་བཤད་གི་འདུག་ན་ཡོད་གི་ཞིག་ཨ། ཤ་མ་ཚེ་ས་ན་ལོག་གི་རེད། འཇག་གི་འདུག་ན་ཡོད་ནི་རེད། ཨ་ཡ་བླ་མ་རྡོ་རྗེ་འཆང་གི་དེ་འདྲ་ཆེ་ཟེར་རེད། ད་ཧར་ཆེ་སྲུང་མ་སྤྱིར་ཁ་ག་འདྲ་འདྲ། ཨ་ལགས་རིན་པོ་ཆེ་གི་དེ་འདྲ་སྤྱིར་ཁ་མ་ཉན་ཁ་འདྲ་འདྲ། དེ་མོ་བཤད་གི་འདུག་ན་ཡོད་ནི་རེད། ད་སེམས་ཤུགས་ཨ་ལོ་ནི་ནི་རེད། དེའི་དེ་འདྲ་འོ་གི་ཆེ་ཡིན་ན་ཞིག་ཨ། ཤེས་མ་ཤེས་ཉན་མ་ཤེས་ནི་ཧ་ཆེར་ཡིན་གྱི་རེད་བསམ་གི། ཞིག་ཨ། དེ་མོ་སྐད་ཆ་གི་མ་འདུག་ལྟོ་མི་ཤེས་ནི་ཟིག་ལྟོ་རག་གི། སྨན་མི་ཤེས་ནི་ཟིག་སྨན་ནི་དགའ་ཟེར་རྒྱུ་དེ་ཡིན་ནི་རེད། འདི་དེ་འདྲ་འོ་གི་གསེར་ཁྲི་དགོན་པ་རྫོགས་ནི་རེད་མ་གཏོགས། འོ་གི་ཁ་ཡི་ནི་ཉན་འོང་ནི་མ་རེད། གསེར་ཁྲི་དགོན་པ་དེ་དུས་གསེར་ཁྲི་སུ་རེད། ཧ་གོ་གི། ཨོ་ཡ། ད་ཀ་ན་བླ་མ་རྡོ་རྗེ་འཆང་གི་ཨ་ཆོ་དེ་འདྲ་སྤྱིར་གཏོང་མི་གཏོང་ད། བླ་མ་རྡོ་རྗེ་འཆང་ཁོང་རིག་གི་གཙུག་ནས་དེ་འདྲ་དེ་འདྲ་ཀི་རིམ་བྱས་ན། ཇ་ཚང་ནས་ཀི་རིམ་བྱས་ན། ཁ་ནས་ཀི་རིམ་བྱས་ན། ཀི་རིམ་གང་བྱས་གང་གི་སྐབས་སུ་ཀི་རིམ་བྱས་ན། གང་གི་སྐབས་སུ་ཀི་རིམ་བྱས་ན། སྲུང་མ་སྐྱུར་ནི་མ་རེད། ད་ག་ན་ཆ་ཡིན་ན་ཨ་ཆ་བོ་ཡིན་ན་བླ་མ་རྡོ་རྗེ་འཆང་གི་རྗེས་འཇུག་ཡིན་ནོ། བླ་མ་རྡོ་རྗེ་འཆང་ལ་དད་པ་དེ་འདྲ་རྩེ་གཅིག་ཡིན་ནོ། འདི་དེ་འདྲ་ཆ་ཡིན་ན་སྐྱབས་མགོན་ལ་རིན་པོ་ཆེ་གི་གསུང་ནོ། ཨ་ཡ། ད་ཁྱེད་ཅག་བླ་མ་རྡོ་རྗེ་འཆང་ལ་ཡིད་ཆེས་ཡོད་ནོ། དད་པ་ཡོད་ནོ། དེའི་རྟགས་ཀྱི་དེ་འདྲ་དགའ་གྲོང་གཉིས་ཀ་ཡིན་ན་བཤད་རྒྱུ་གཏམ་རྒྱུ་མེད་ནོ། ཞིག་གི་ཡག་པ་ཡོང་འདི་ཡིན་ནོ། ད་ཞེ་ཡི་ཧ་གི། ད་ཡིན་ནོ་གི་ད་ཁྱེད་ཆོ་ཡིན་ན་ཤི་མ་ནས་ཧ་ར་ཡིན་འགྲོ། བླ་མ་རྡོ་རྗེ་འཆང་བཞུགས་པ་ནང་ལྟར་གི། ད་ཞེ་གི་སོང་ད་ར་ཨོ་ཀ་དེ་ཧ་ཆོ་ནས་ཅིག་ཅིག་མེད་སོང་ནོ། འདི་དེ་འདྲ་ད་ཞེ་གི་ད་འདི་ནང་ན་ད་ཨ་ནེ་དེ་འདྲ་ཨོ་ཀ་ད་མ་འདི་ནས་མེད་ནོ། ཞེ་གི་འདི་བཞེས་ཡོད་ནོ། འདི་ནང་ན་ས་འོག་ཅིག་ན་བསྟན་བཞེས་ཡོད་ནོ། དེ་མོ་ཟིག་རེད་ལ། ད་ག་ན་དེ་འདྲ་འོ་གི་ཆ་ཡིན་ན། ཨ་ཡ་མང་བོ་མང་བོ་ཟིག་དེ་འདྲ་འོ་གི། ལས་རྒྱུ་མང་གི་མ་འདུག་ལས་རྒྱུ་མང་ན་ཡོང་རྒྱུ་མང་ནི་རེད། དྲན་རྒྱུ་མང་ན་བྱུང་རྒྱུ་མང་ནི་རེད། དེ་མོ་བྱ་གི་མ་འདུག་དེ་མོ་བྱ་གི་ལྟ་ན་དེ་འདྲ་འོ་གི། ལྷ་སྲུང་མ་དེ་ཡིན་ན། ཨ་ཡ་ད་དེ་འདྲ། ཨ་ལྟ་འོ་གི་དེ་འདྲ་ད། དེ་འདྲ་ཆ་ཡིན་ན་ཧྲི་ཀ་ད་ན། ཁྲིད་རྒྱུ་ཡོད་ནི་རེད། ཨ་ཡ་དེ་དུས་ད་གཟོད་ཆ་ཡིན་ན། རང་རྩ་བ་འབབ་རྒྱུ་རེད་མི་འདུག་འོ་གི་དེ་འདྲ་དེ་བས་རྩ་བ་འབབ་ནི་མ་རེད། ཨ་ཡ་བཤད་ནོ་དེ་ཡ་དེ་འདྲ་འབབ་རྒྱུ་རེད་མི་འདུག་འོ་གི་ཁ་ཡིག་ལ་འབབ་རྒྱུ་ཡོད་ནི་མ་རེད། ཨ་ཡ་ད་ག་ན་དེ་མོ་བྱ་གི་མ་འདུག་ཟེར་རྒྱུ། ཨ་ཡ་ཁ་གི་བཤད་ནི་བྱ་གི་མ་འདུག་ལག་གི་ལས་ནི་བྱ་གི་མ་འདུག་ཨ་ཡ་དེ་འདྲ་དེ་བ་བཤད་རྒྱུ་བཟོ་ནོ་ཞིག་ག་ཧོ་འཇོག་དེ་འདྲ་ཆ་ཡིན་ན། འཇོག་ནི་བྱས་ན་དེ་འདྲ་གོང་གོ་རྡོ་ཟེར་རྒྱུ་བཟོ་ནོ། མོ་འཇོག་ནི་བྱས་ན་དེ་འདྲ་ཅོག་ཐོག་ཆུང་བ་ཟེར་རྒྱུ་བཟོ་ནི་རེད། དེ་མོ་ཐག་དུས་ཉི་མ་ཡོད་ནི་རེད། ཨ་ཡ་དེ་མོ་བྱ་གི་མ་འདུག་ཨ་ཡ་ད་ག་ན་ཆ་ཡིན་ན་བླ་མ་རྡོ་རྗེ་འཆང་ལ་དད་པ་འདི། ཨ་ཡ་ད་ཞེ་གི་ཧ་གི་མི་འགྱུར་བ་དེ་ཡིན་དགོས་ནི་རེད། ཨ་ཡ་དད་པ་བརྟན་པོ་དེ་ཡིན་དགོས་ནི་རེད། འོ་གི་ད་ལྟ་ཡིན་ན། ཁྱེད་རྣམ་པ་ཡིན་ན་དེ་མོ་རེད། ད་ག་ན་ཆ་ཡིན་ན། འདི་ཚོའི་ཐོག་ནས་ཨ་ཏི་ཀ་དེ་འདྲ་ཐུགས་མཉམ་བཞག་ཐུགས་སེམས་བཞེས། ཨ་ཡ་ད་ག་ན་ཆ་ཡིན་ན། འདི་འོ་གི་ཆ་བོ་དེ་འདྲ་ཆ་ཡིན་ན་བླ་མ་རྡོ་རྗེ་དབྱངས་ཁོང་རིག་གི། ཨ་ཡ་ཚེ་ལང་རྒྱུ་ཟིག་ད་རྡོ་ལག་རྒྱུ་ཟིག་ཡོད་ནོ། འདི་ནང་ལྟར་གི་འཇོག་རྒྱུ། ཨ་ཡ་དེ་འདྲ་ད་ག་གྲོང་བ་གཉིས་ཀ་གང་ཡིན་ན། ད་བཤད་རྒྱུ་གཏམ་རྒྱུ་ཟིག་གི་ལས་རྒྱུ་མེད་ནོ། ཨ་ཡ་ད་ག་ན་ཆ་ཡིན་ན་ཞེ་གི་ཁ་ཆེམས་ཅི་འགྲིག་ཟིག་ཡོང་རྒྱུ།